ཚང་མ་ལོ་བཀྲ་ཤིས་བདེ་ལེགས། ང་ཀུན་བཟང་བསྟན་འཛིན་ཡིན། ཨ་ནི་ང་བོད་པ་ཅིག་ཡིན། ད་ད་རིང་ང་ཚོ་གཏམ་བཟང་ཞུ་ཡས་ཅིག་ལ་ག་རེ་འདུག་ལབ་ཡོད་མེད་ན། ད་ང་ཚོ་མགོན་པོ་སྐྱིད་ལགས་རེད་བ། མགོན་པོ་སྐྱིད་ལགས་ཁོ་རང་ཡིན་པ་ཡིན་ན་ད་ཅིག་ཉེ་ཆར་རང་ཟླ་བ་འདིའི་ཚེས་21་ཉིན་ལ་འདུག་སེ་གློད་གྲོལ་བྱུང་ཤག་ད་དེ་ང་ཚོ་ལ་གཏམ་བཟང་ཅིག་རེད་ཤག་ད་ཡིན་པ་ཡིན་ནའི་ལས་གློད་གྲོལ་དེ་ཐོབ་པ་ཙམ་གྱིས་ད་མ་འོངས་པ་ལ་ཡང་བསྐྱར་མོ་རང་ཅིག་འདུག་བཙོན་འཇུག་བྱེད་ཡ་གི་ག་ལབ་ཉེན་ཁ་དེ་ཡོད་པ་ཅིག་ཚང་མས་མཁྱེན་གྱི་རེད་བསམ་གྱི་འདུག་ད་དེ་ལབ་དུས་ད་རེས་བརྙན་ཐུང་འདི་རུ་མགོ་ནས་རྐུབ་བར་དུ་ཅིག་གཟིགས་རོགས་བྱེད་ཞུ་ཡ་ཡིན། ག་རེ་བྱས་ནས་ཞུས་པ་ཡིན་པ་ཡིན་ན། ང་ཚོ་བོད་ནང་ལོགས་ལ་ཡ་ད་དུང་ཡིན་པ་ཡིན་ན་སྨྲ་བརྗོད་རང་དབང་མེད་པ་རེད་བ། Freedom of Speech དེ་མེད་པ་དེ་གཙང་མ་གཙང་རྐྱང་རེད། ད་ག་ནང་བཞིན་འདི་དང་འདི་འདྲ་བའི་དཀའ་ངལ་མང་པོ་ཅིག་ད་བོད་ནང་ལོགས་ལ་ཡོད་མཁན་དེ་ཚོ་ལ་ཡ་འཕྲད་འགྲོ་གི་ཡོད་རེད་རེད་བ། ད་འདི་ལབ་དུས་ཙམ་པ་ཡ་གལ་སྲིད་ཁོ་རང་གི་ལོ་རྒྱུས་དེ་ད་མགོ་ནས་རྐུབ་བར་དུ་ཅིག་ཉན་པ་ཡིན་ན་ངས་ག་རེ་བསམ་སོང་ལབ་པ་ཡིན་ན། ང་ཚོ་ཅིག་བཙན་བྱོལ་ནང་ལོགས་ཡོད་མཁན་ཚོ་ད་འདུག་ནམ་རྒྱུན་དུ་ནས་དོ་སྣང་བྱེད་མཁན་ཚོ་གིས་ད་མགོན་པོ་སྐྱིད་ལགས་ཧ་གོ་འགྲོ་གི་རེད། ད་མེད་ན་ཧ་མ་གོ་མཁན་ཚོ་ལ་ཡ་དྲན་སྐུལ་རང་བོད་ནང་ལོགས་ལ་དཀའ་ངལ་དེ་འདྲ་ཅིག་འཕྲད་ཀྱི་འདུག་ད་ལས་ཁ་ཆེན་ལབ་པ་ཡིན་ན། ད་ང་ཚོ་བཙན་བྱོལ་ལ་ཡ་ཅིག་མི་རབས་རྒན་པ་རྣམས་ཀྱིས་གཙོ་བོ་གོང་ས་མཆོག་བཀའ་དྲིན་ཆེ་ཆེ་འདུག་ད་ད་ལྟ་ང་ཚོ་རྦད་དེ་ཧྲ་རོ་རོ་བྱས་ནས་བསྡད་ཡོད་རེད། དངོས་གནས་ཁོ་རང་ང་ཚོ་བཙན་བྱོལ་ལ་ཡོད་པའི་བོད་མི་ཚོ་ལ་ཡ་རེད་བ། དྲན་སྐུལ་དང་ད་དྲན་སྐུལ་ཆེད་དུ་རང་ཨ་ནི་འདུག་ད་མགོན་པོ་སྐྱིད་ལགས་ཀྱི་ལོ་རྒྱུས་མདོར་བསྡུས་ཀྱི་བརྙན་ཐུང་ཅིག་བཟོས་ན་བསམ་སོང་རེད་བ། འདི་ལབ་དུས་མགོ་ནས་རྐུབ་བར་དུ་འདུག་གཟིགས་རོགས་གྱིས། ད་ད་ལྟ་ང་ཚོ་མགོན་པོ་སྐྱིད་ལགས་འདུག་དགོངས་མ་ཚོས་སྔོན་ལ་ཡ་མགོན་པོ་སྐྱིད་ལགས་ཀྱི་ཨ་ནི་སྤུན་ཀྱག་ཆུང་བ་རེད་བ། རྡོ་རྗེ་བཀྲ་ཤིས་ལགས་སུ་ཡིན་པ་དེ་མཁྱེན་དགོས་ཧ་ཅང་གི་གལ་ཆེན་པོ་ཆགས་ཀྱི་འདུག་རེད་བ། ད་འདི་ལབ་དུས་རྡོ་རྗེ་བཀྲ་ཤིས་ལགས་འདྲ་བོ་ཡིན་པ་ཡིན་ན་ཁོ་རང་གི་ཅིག་སྤྱིར་བཏང་གི་འཚོ་བའི་སྒང་ལ་ཡ་སེམས་ཁྲལ་ཁོ་རང་མེད་རྒྱུ་དེ་འདྲ་རེད་ཤག་རྦད་དེ་འདྲས་ཀྱི་རྦད་དེ་ཚོང་པ་སྐད་གྲགས་ཅན་ཅིག་རེད་ཤག་ད་ག་ནང་བཞིན་རྒྱ་ནག་གཞུང་གི་ཡིན་པ་ཡིན་ནའི་ལས་ད་ཅིག་བོད་ནང་ལོགས་ཀྱི་ད་ན་གཞོན་ནང་གི་ཅིག་རྩེ་ཕུད་10། དཔལ་འབྱོར་སྒང་ལ་དེ་འདྲས་ཀྱི་ཅིག་འདེམས་བསྐོ་ཐོབ་པའི་མི་ཅིག་རེད་ཤག་རེད་བ། ཁོ་རང་གིས་ག་རེ་བྱས་འདུག་ཞུས་པ་ཡིན་ན། སྤྱི་ཟླ་7་པའི་2008་ལ་ཁོ་རང་འདུག་འཛིན་བཟུང་བྱས་ཤག་རེད་བ། འཛིན་བཟུང་བྱས་པའི་རྒྱུ་མཚན་དེ་ག་རེ་རེད་འདུག་ཞུས་པ་ཡིན་པ་ཡིན་ན། ཁོ་རང་གིས་ནང་སྔོག་སྤྲོད་བྱས་པའི་སྐབས་སུ། རྒྱ་ནག་གཞུང་གི་དམག་མིས་སྔོག་སྤྲོད་བྱས་པའི་སྐབས་སུ་རེད་བ། བྱུང་འཛིན་ཅིག་ཐོན་ཤག་བྱུང་འཛིན་འདི་ནང་ག་རེ་འཁོད་འདུག་ལབ་པ་ཡིན་ན། བཙན་བྱོལ་ལ་ཡ་ཨ་ནི་རྒྱ་མིའི་སྒོར་མོ་ས་ཡ་གཅིག་དང་ཕྱེད་ཀ་ཙམ་ཅིག་འདུག་ཞལ་འདེབས་ཕུལ་བའི་བྱུང་འཛིན་ཅིག་རེད་ཤག་ད་རྒྱུ་མཚན་དེ་ལ་ཡ་བལྟས་བྱས་ཨ་ནི་ཁོ་རང་འདུག་ག་ལོག་ད་རྒྱ་མིའི་གཞུང་གིས་བཙན་འཛུལ་བྱས་ཤག་ར། བཙན་འཛུལ་བྱས་ནས་སྤྱི་ཟླ་7་པའི་2010་ར། ལོ་གཉིས་རྗེས་ལ་ཡ་གཞི་ནས་ད་ཁོ་རང་ལ་ཡ་འདི་བྱས་ཤག་ག་རེ། ཁྲིམས་ཐག་འདི་བཅད་ཤག་ཁྲིམས་ཐག་འདི་བཅད་སྟངས་དེ་ག་འདྲ་བཅད་འདུག་ཞུས་པ་ཡིན་པ་ན། ཅིག་གསང་དབང་གི་འོག་ནས་བཅད་ཤག་ར་བ། གསང་དབང་གི་འོག་ནས་བཅད་པས་མ་ཟད། ད་ད་ལྟ་ཅིག་ད་རྒྱ་ནག་གཞུང་གིས་ཅིག་འདྲ་མ་འདྲ་ཅིག་ཁོ་རང་སྒང་ལ་ཡ་འདུག་ག་ལབ། སྐྱོན་བརྗོད་རྫུན་མ་དེ་འདྲ་བྱས་རྗེས་ད་ག་འདྲ་ལོ་ལས་ནས་ག་ལབ། ཚེ་བཙོན་བཅུག་ཤག་ར་བ། ད་མི་ཚེ་གོ་ར་འདུག་བཙོན་ཁང་ཡ་འཇུ་ཡ་གི་འདུག་འདི་བྱས་ཤག་ད་འདི་བྱེད་དུས་ཙམ་པ་ཡ་མགོན་པོ་སྐྱིད་ལགས་ཀྱིས་ད་ག་རེ་བྱས་འདུག་ཞུས་པ་ཡིན་པ་ཡིན་ན་ར། ཨ་ནི་2022་ཀྱི་སྤྱི་ཟླ་6་པའི་ནང་ལ་ཡ་ད་འདུག་ཐང་སྤྱི་ཟླ་6་པའི་ནང་ལ་ཡ་མོ་རང་གིས་ད་ཅིག་རྒྱ་ནག་གཞུང་གི་ཁྲིམས་ཁང་བོད་རང་སྐྱོང་ལྗོངས་ནང་ཡོད་རྒྱུ་འདི་ནང་ལོགས་ལ་ཡ་ཨ་ནི་འདི་མདུན་ལ་ཡ་འདུག་ཁོ་རང་གིས་ཞི་བའི་ངོ་རྒོལ་བྱས་ཤག་ར་བ། ཞི་བའི་ངོ་རྒོལ་བྱས་ཤག་ད་ག་ནང་བཞིན་མུ་མཐུད་ནས་ཡང་2022་སྤྱི་ཟླ་9་པའི་ནང་ལོགས་ཡང་བསྐྱར་འདུག་བརྙན་ཐུང་བཟོས་འདི་འདྲ་བྱས་རྗེས་ཨ་ནི་འདུག་ཡང་བསྐྱར་ངོ་རྒོལ་བྱས་ཤག་ར་བ། ད་ག་ནང་བཞིན་ད་མུ་མཐུད་ནས་2022་ནས་འགོ་བཙུགས་ནས་ཉེ་ཆར་སྤྱི་ཟླ་དང་པོའི་ནང་ལོགས་2023་ནང་ལོགས་ལ་ཡང་བསྐྱར་ད་ཁྲིམས་ཐག་གཙང་མ་ཅིག་བཅད་དགོས་ཡོད། ཁ་ཆེ་རྣམ་པ་ཡིན་པས་ན་མོ་རང་གི་སྤུན་ཀྱག་ཆུང་བ་ལ་ཡ་འདུག་ད་ག་ལ་སྐྱོན་འཛུགས་བྱས་ཤག་འདུག་ཡང་བསྐྱར་མོ་རང་གིས་འདི་བྱས་ཤག་ད་ག་ནང་བཞིན་2023་སྤྱི་ཟླ་3་པའི་ནང་ལོགས་ལ་ཡང་བསྐྱར་འདུག་མོ་རང་གིས་སྐད་འབོད་བྱས། ད་འདུག་རབ་དང་རིམ་པས་སྐད་འབོད་མང་པོ་བྱས་ཤག་ད་ག་ནང་བཞིན་སྤྱི་ཟླ་4་པའི་ནང་བྱས་ཤག་ཡིན་པ་ཡིན་ན་སྤྱི་ཟླ་4་པའི་ནང་ལོགས་ལ་མོ་རང་ག་རེ་བྱས་འདུག་ལབ་པ་ཡིན་པ་ན། མོ་རང་གི་སྐུ་ཟླ་རེད་བ། མོ་རང་གཅིག་པོ་མ་རེད་ཤག་དེའི་ནང་ལོགས་ལ་མོ་རང་གི་སྐུ་ཟླ་ཨ་ནི་ཆོས་སྐྱོང་ལགས། ཆོས་སྐྱོང་ལགས་ཁོ་རང་གཉིས་མཉམ་དུ་ད་འདུག་ངོ་རྒོལ་བྱས་པའི་སྐབས་སུ་ར། ཨ་ནི་ཁོ་རང་གཉིས་གཉིས་ཀ་ལ་འདུག་བཙོན་བཟུང་བྱས་པས་མ་ཟད། ད་ག་ནང་བཞིན་ཉེས་རྡུང་བཏང་ཡ་དང་དྲི་རྩད་བྱེད་ཡ་དང་དྲི་རྩད་བྱས་པས་མ་ཟད། གློད་གྲོལ་མ་བཏང་སྔོན་ལ་རྦད་དེ་རྫིག་རྫིག་དགོས་བྱས་ཁྱེད་རང་ཚོ་གལ་སྲིད་དེ་ནས་མུ་མཐུད་བྱས་པ་ཡིན་ན་ཨ་ནི་ཅིག་ད་ག་ལ་སྲོག་ལ་ཉེན་ཁ་ཡོང་གི་རེད། ད་འདི་འདྲ་ཁོང་ཚོ་ག་རྫིག་རྫིག་དགོས་འདུག་རྫིག་རྫིག་དགོས་ཤག་རེད་བ། ད་ག་ནང་བཞིན་ཡང་སྤྱི་ཟླ་5་པའི་ནང་ལོགས་ལ་མུ་མཐུད་ནས་རེད་བ། ཨ་ནི་ཁོ་རང་གིས་ད་ག་རེ་གསུངས་འདུག་ལབ་པ་ཡིན་ན། ད་ང་མ་ཤི་བར་དུ་ད་ང་ག་ལ་ཞི་བའི་ངོ་རྒོལ་དེ་ཁོ་རང་གི་སྤུན་ཀྱག་ཆུང་བ་གློད་གྲོལ་ཡོང་ཡ་ཞི་བའི་ངོ་རྒོལ་དེ་མུ་མཐུད་ནས་འདུག་སེ་བྱེད་ཀྱི་ཡིན་འདུག་སེ་བྱས། ད་ག་ནང་བཞིན་སྤྱི་ཟླ་7་པའི་ནང་ལོགས་ལ་ཡ་རེད་བ། ཨ་ནི་ཁོ་རང་གིས་ག་རེ་འབོད་སྐུལ་ཞུས་འདུག་ལབ་ད་ཐུག་འཕྲད་ཅིག་གནང་རོགས། ཐུག་འཕྲད་ཀྱི་ཨ་ནི་གོ་སྐབས་ཅིག་གནང་རོགས་བྱེད་མོ་རང་སྤུན་ཀྱག་ཆུང་བ་ལ་ཡ་འདུག་སེ་ཅིག་ཞུས་ཤག་རེད་བ། ཨ་ནི་ད་ག་ནང་བཞིན་ད་ཐུག་འཕྲད་ཅིག་གནང་རོགས་བྱེད་ཞུ་དུས་ད་སྔོན་མ་ནས་བྱས་ནས་འདུག་སེ་ཅིག་འབོད་སྐུལ་ཞུ་རྒྱུ་ད་དེ་གའི་ཚང་མ་ལ་ཨ་ལན་ད་ལན་མེད་པ་མ་ཟད་དེ་སྔ་ནས་ཅིག་ད་ཁོ་རང་ཡིན་པ་ཡིན་ན་རེད། ཁོ་རང་གི་སྐུ་ཟླ་ཆོས་སྐྱོང་ལགས་ཡིན་པ་ཡིན་ན་རེད། འདུག་སེ་བཙོན་འཇུག་བྱས་ཉེས་རྡུང་བཏང་ཡ་དེ་འདྲས་མང་པོ་དཔེ་ཅིག་བྱས་ཤག་རེད་བ། ཨ་ནི་སྤྱི་ཟླ་8པའི་ནང་ལོགས་ལ་ཡ་འདུག་སེ་ཡང་བསྐྱར་ཁོ་རང་གིས་འདུག་སེ་ད་ག་ལབ་རྒྱ་ནག་གཞུང་གི་ཁྲིམས་ཁང་དུ་ཡ་འདུག་སེ་ངོ་རྒོལ་བྱས་པའི་སྐབས་སུ་ཅིག་འཛིན་བཟུང་བྱས་པས་མ་ཟད་ཉེས་རྡུང་བཏང་ཡ་རེད། རོ་པེད་ཁྲལ་འགྲོ་ཡ་རེད། དེ་འདྲ་བྱས་ཤག་ད་འདི་ཉེས་རྡུང་དང་དེ་འདྲ་གི་རྐྱེན་གྱིས་ཨ་ནི་མགོན་པོ་སྐྱིད་ལགས་ཁོ་རང་ཡིན་པ་ཡིན་ན་འདུག་སེ་ཅིག་མང་ད་གཟུགས་པོ་སྐྱོ་པོ་ཆགས་པའི་རྐྱེན་གྱིས་ཨ་ནི་འདུག་སེ་སྨན་ཁང་ལ་ཕྱིན་པ་ཡིན་པ་ཡིན་ན་ལས་ཅིག་སྨན་ཁང་ནས་ཡ་མ་བྱས་ཡ་ད་དེ་འདྲ་གི་ཨ་ནི་གནས་སྟངས་མང་པོ་ཆགས་ཤག་རེད་བ། ད་རྦད་དེ་ཕྱིས་སུ་ཉེ་ཆར་སྤྱི་ཟླ་12རེད་བ། སྤྱི་ཟླ་12ཀྱི་ཏ་རིག་13ལ་ཡ་ཨ་ནི་མགོན་པོ་སྐྱིད་ལགས་རེད། ད་ག་ནང་བཞིན་ཁོ་རང་གི་སྐུ་ཟླ་ཆོས་སྐྱོང་ལགས་རེད། ཁོ་རང་གཉིས་གཉིས་ཀ་ལོ་ཅིག་ད་རྒྱ་ནག་གཞུང་གི་ད་ཁྲིམས་ཁང་དུ་ཡ་འདུག་སེ་ངོ་རྒོལ་བྱེད་དུས་ཡང་མུ་མཐུད་ནས་ཅིག་ཉེས་རྡུང་བཏང་ཡ་ད་དེ་འདྲ་བྱུང་ཤག་ཉེས་རྡུང་བཏང་ཡ་ད་དེ་འདྲ་བྱུང་བས་མ་ཟད་རེད་བ། ཨ་ནི་ད་འདུག་སེ་བཙོན་ཁང་ལ་ཡ་བཅུག་ཤག་ད་བཙོན་ཁང་ལ་ཡ་བཅུག་རྗེས་ད་ད་ལྟ་ཚེས་21ཉིན་ལ་ཡ་ཨ་ནི་འདུག་སེ་ད་འདུག་སེ་མར་གློད་གྲོལ་བྱུང་བ་ཅིག་རེད་ཤག་ད་འདི་ད་མགོན་པོ་སྐྱིད་ལགས་ཀྱི་ལོ་རྒྱུས་དུ་མ་ཟེར་ན་མདོར་བསྡུས་ཅིག་རེད། ད་འདི་ལབ་དུས་ཙམ་པ་ཡ། དངོས་གནས་ཁོ་རང་བོད་ནང་ལོགས་ལ་ཡོད་མཁན་བོད་མི་ཚོ་གིས་ད་སོ་སོའི་ཚེ་སྲོག་འབེན་ལ་བཙུགས་ནས་རེད་བ། འདུག་སེ་ད་ལྟ་བར་དུ་རང་ལུས་མེར་སྲེག་བཏང་མཁན་མང་པོ་བྱུང་ཡོད་རེད། ད་མགོན་པོ་སྐྱིད་ལགས་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་ནི་འདུག་སེ་ག་ལབ་རེད་ད། སོ་སོའི་ཚེ་སྲོག་འདུག་སེ་བཙུགས་བྱས་ད་སོ་སོའི་སྤུན་ཀྱག་ཆུང་བའི་དོན་དག་ལ་ཡ་འདུག་སེ་ད་སྨྲ་བརྗོད་རང་དབང་དང་ག་རེའི་ཐོག་ནས་ཡིན་པ་ཡིན་ནའི་ལས་འདུག་སེ་རྒྱ་ནག་གཞུང་ལ་ཡ་ད་མདུན་ལ་མེ་མདའ་ཡོད་པ་ཡིན་ནའི་ལས་འདུག་སེ་སེམས་ཤུགས་མ་ཆག་པའི་ཐོག་ནས་རེད་བ། འདུག་སེ་ད་ཉིན་རེ་ཉིན་རེའི་ནང་ལོགས་ལ་ཡ་འདུག་སེ་ངོ་རྒོལ་བྱེད་ཀྱི་ཡོད་རེད། ད་འདི་ལབ་དུས་ཙམ་པ་ཡ་བྱས་ཙང་གནས་ཚུལ་དེའི་རིགས་དེ་རེད་བ། དམིགས་བསལ་གྱི་ང་ཚོ་ད་བོད་པའི་སྤྱི་ཚོགས་བཙན་བྱོལ་ནང་ལོགས་ལ་ཡ་ད་ནི་མང་པོ་ཅིག་ད་ཅིག་ཡུ་ཊུབ་ད་དེ་འདྲ་ལྟ་ནས་བསྡད་ཀྱི་ཡོད་རེད། ཡིན་ད་ཡིན་མཚམས་མཚམས་འདུག་སེ་ཡང་ཁྲ་ཁྲ་ཟིང་ཟིང་འདྲ་བོ་ཡོད་ན་སྐྱིད་པོ་ཡོད་རེད། ཡིན་པ་ཡིན་ན་སེམས་གཏིང་ལ་ཡ་ཨ་ནི་བོད་ཀྱི་རྩ་དོན་དེ་དྲན་པ་མ་བརྗེད་པའི་རེ་བ་གི་ཆེད་དུ་ད་འདུག་སེ་ད་རིང་ངས་བརྙན་ཐུང་འདི་བཟོས་པ་ཡིན། ཨ་ནི་འདིའི་སྒང་ལ་ཡ་ད་རེད་2023གི་ཚེས་22རེད། ད་རིང་རེད་བ། ད་2023འདུག་སེ་རྫོགས་འགྲོ་གི་ཡོད་རེད། ད་འདི་ལབ་དུས་གལ་སྲིད་ཁྱེད་རང་གིས་2023ནང་ལོགས་ལ་ཡ་ཅིག་བོད་དོན་སྐོར་ལ་ཡ་གལ་ཆེ་ཐུབ་མེད་ན་ད་གསུམ་བཅུའི་དུས་དྲན་འདི་ད་ཡིན་ད་ཡིན་རེད་བ། དེ་ཕུད་ནས་ཁྱེད་རང་གིས་ཡང་ཅིག་གཞན་པ་དེ་འདྲ་གལ་ཆེ་ཐུབ་མེད་པ་ཡིན་པ་ཡིན་ན་ད་གལ་ཆེ་གི་མ་རེད་བ། ད་ཡིན་པ་ཡིན་ནའི་ལོ་དེ་འདུག་སེ་རྫོགས་པ་རེད། ད་ཡིན་པ་ཡིན་ནའི་ད་2024འདུག་སེ་ཤར་ཡོང་གི་རེད། འདི་ལབ་དུས་ཙམ་པ་ཡ་ཅིག་རྩ་དོན་སྒང་ལ་ཡ་ཚང་མས་འདུག་སེ་འགན་ཁུར་ཅིག་བཞེས་རོགས་གྱིས་འདུག་སེ་ཐལ་མོ་སྦྱར་བྱས་ཨ་ནི་འབོད་སྐུལ་ཞུ་གི་ཡོད། འདི་ནས་ད་གནས་ཚུལ་ད་ཡང་མི་མང་པོ་ཅིག་གནས་ཚུལ་དེ་དངོས་གནས་ཡིན་ན་རྫུན་མ་ཡིན་ན་འདུག་བསམ་སྲིད་པ་རེད། དེ་ཡིན་དུས་ཙམ་པ་ཡ་ངེད་ཀྱིས་ད་ལྟ་Tibet Watch ད་ག་ནང་བཞིན་TCHRD ད་ག་ནང་བཞིན་ཅིག་ང་ཚོ་བོད་གཞུང་གི་དྲ་རྒྱ་ད་ག་ནང་བཞིན་ཨ་ནི་ཅིག་གསར་འགྱུར་བརྒྱུད་ལམ་ཁག་མང་པོ་ཅིག་ལ་འདུག་སེ་ཕར་ཚུར་བསྔོགས་བྱས་ཨ་ནི་གནས་ཚུལ་དེ་མཁོ་སྒྲུབ་བྱས་པ་ཅིག་ཡིན། དེ་ཡིན་དུས་ཙམ་པ་ཡ་རེད། ད་ཅིག་དངོས་གནས་རྩ་དོན་དོན་དག་ལ་ཤེས་སྙིང་བྲོ་གི་ཡོད་པ་ཡིན་པ་ཡིན་ན་ད་ད་ལྟ་ང་ཚོ་སྤྱི་ཚོགས་དྲ་ལམ་འདིའི་སྒང་ལ་ཡ་ཅིག་མཚམས་མཚམས་དེ་འདྲའི་སྒང་ལ་ཡ་ཅིག་ཡང་སོ་སོ་བོད་པ་ཅིག་ཡིན་པའི་ཆ་ནས་སོ་སོའི་རྩ་དོན་ད་ག་ནང་བཞིན་བོད་ནང་ལོགས་ལ་ག་རེ་བྱུང་གི་འདུག་འདུག་ཅིག་ཡང་མཚམས་མཚམས་ཀློག་ན་བོད་ཐུགས་ཕན་ཆེན་པོ་ཅིག་གསོས་ཀྱི་རེད་བསམ་གྱི་འདུག་ཨ་ནི་ད་ད་གིན་ཞུས་པ་ནང་བཞིན་རེད། ཅིག་མགོན་པོ་སྐྱིད་ལགས་ཁོ་རང་གློད་གྲོལ་བྱུང་བ་དེ་ད་རིང་གློད་གྲོལ་བྱུང་བ་དེ་ཨ་ནི་ཅིག་ང་ཚོ་ལ་གཏམ་བཟང་ཅིག་རེད། དེ་ལས་ཡིན་པ་ཡིན་ནའི་ལས། ད་རྡོ་རྗེ་བཀྲ་ཤིས་ལགས་ཁོ་རང་ཡིན་པ་ཡིན་ན་ཅིག་རྒྱ་མིའི་བཙན་གནོན་གྱི་འོག་ལ་ཡ་འདུག་བཙོན་ཁང་ནང་ལ་ཡ་ད་ལྟ་བར་དུ་ལོ་15ཙམ་ཅིག་འདུག་བཅུག་བཞག་ཡོད་རེད། ཨ་ནི་འདི་ལྟ་དུས་ཁོ་རང་དང་འདྲ་བའི་ད་ཅིག་བོད་ཀྱི་རྩ་དོན་ཆེད་དུ་སྲོག་བློས་བཏང་མཁན་ཚོ་རེད། ད་ག་ནང་བཞིན་ཆབ་སྲིད་བཙོན་པ་རྣམ་པ་ཚོ་རེད། ད་ག་ནང་བཞིན་བོད་ནང་ལོགས་ལ་ཡ་ད་ཅིག་དངངས་སྐྲག་འཚབ་འཚབ་དེའི་འོག་ལ་ཡ་འདུག་ཅིག་བོད་དོན་དོན་དག་དཀའ་ལས་རྒྱབ་མཁན་རེད། ཨ་ནི་དེ་ནས་ཅིག་ད་བཙན་བྱོལ་ནང་ལོགས་ལ་ཡ་ད་ཅིག་བོད་དོན་སྒང་ལ་ཡ་ཕྱག་ལས་གནང་མཁན་ཚང་མ་ལོགས་ལ་ཡ་ཅིག་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ཡིན་པ་ཡིན་ན་རྡོ་རྗེ་བཀྲ་ཤིས་ལགས་ད་ལྟ་ཡིན་ནའི་ལས་བཙོན་ཁང་ནང་ལ་ཡོད་རེད། ད་ག་ཡིན། ཨ་ནི་ད་ག་རང་ཡིན། ཨ་ནི་བོད་རྒྱལ་ལོ།